So we will now move on to our last research presentation, which is the relationship between sleep and mental and physical health among Tibetan Buddhist monastics. དགོན་པའི་ཁག་ནང་ལ་འཕྲོད་བསྟེན་གྱི་ད་ལྟ་དེ་གཉིད་དང་སེམས་ཁམས་ཀྱི་ད་ལྟ་ཕྱི་ལོགས་ཀྱི་གཟུགས་པོའི་འཕྲོད་བསྟེན་གནས་སྟངས་བར་དུ་ལ་འབྲེལ་བ་ག་རེ་ཡོད་མེད་སྐོར་ལ་གཏམ་བཤད་དེ་རེད། དེ་ནི་ཁོ་རང་ད་ལྟ་དེ་རྒན་རིག་འཛིན་ནོར་བུ་དང་ད་ག་ནང་བཞིན་དགེ་བཤེས་སྐལ་བཟང་དགེ་འདུན་ལགས་གཉིས་གཏམ་བཤད་པ་རེད། དེ་ནི་ཁོ་རུ་ཁག་དེ་ཚོ་ཡར་ལངས་རོགས་བྱེད། ཐོག་མ་དེ་ལ་ཨ་ནི་དུས་རབས་20པའི་སྟོན་པ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ཚོགས་འདུ་དེ་ཨ་ནི་ཚོགས་ཐེངས་འདི་ལ་ཕེབས་པའི་ཨ་ནི་ཚོགས་བཅར་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ང་ཚོ་རུ་ཁག་བྱས་པ་ན་རུ་ཁག་བདུན་པ་ཆགས་ཀྱི་ཡོད་རེད། ཨ་ནི་རུ་ཁག་བདུན་པའི་ནང་ལ་ང་ཚོ་ཨ་ནི་རུ་ཁག་བདུན་པ་དེ་ནང་ལ་ང་ཚོ་ད་ཨ་ནི་དགོན་པ་གྲྭ་ཚང་ཁག་མི་འདྲ་བ་བཞི་ནས་ཨ་ནི་རི་སར་ཆར་ལ་ཉམས་ཞིབ་པ་དུ་ཆགས་ཡོད་འདུག་ཨ་ནི་སེ་ར་སྨད་ནས་ཨ་ནི་བཀྲ་ཤིས་ལྷུན་པོ། ཨ་ནི་ད་ནང་བཞིན་སྒོ་མང་། ཨ་ནི་བློ་གསལ་གླིང་། འདུག་སེ་ང་ཚོ་གྲྭ་ཚང་བཞི་ནས་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོའི་གི་ཨ་ནི་བརྗོད་གཞི་དེ་བོད་བརྒྱུད་ནང་བསྟན་པའི་ཨ་ནི་དགོན་སྡེ་ཁག་ནང་དུ་དགེ་འདུན་པའི་ཁྲོད་ནས་ཨ་ནི་གཉིད་དང་ཚིགས་སྐྱེལ་འདྲེན་བར་གྱི་ཨ་ནི་འབྲེལ་བ་ཞེས་པ་དེ་ང་ཚོའི་འདི་བརྗོད་གཞི་དེ་འདུག་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ང་ཚོ་ཉམས་ཞིབ་འདི་བྱེད་དགོས་པའི་ཨ་ནི་རྒྱབ་ལྗོངས་འདི་ག་རེ་ཡོད་ཞུ་ན། རྒྱབ་ལྗོངས་འདི་ལ་ཚན་པ་མི་འདྲ་བ་བཞི་ཙམ་ཞིག་ཆགས་ཀྱི་འདུག་ཨ་ནི་ཚན་པ་དང་པོ་འདི་ནང་ནས་ཨ་ནི་གཉིད་དེ་ཨ་ནི་དྲན་པ་སྲ་བརྟན་ཡོང་བ་ལ་ཨ་ནི་མེད་དུ་མི་རུང་བའི་ཆ་རྐྱེན་ཞིག་ཨ་ནི་ཡིན་པ་ཨ་ནི་འདི་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་དོན་ཚན་གཉིས་པ་འདི་ནང་ལོགས་ཨ་ནི་སྙིང་གི་འཕར་ལྡིང་གི་འགྱུར་བ། ཨ་ནི་སྙིང་གི་འཕར་ལྡིང་འགྱུར་བ་ལབ་ཡ་ཆགས་ཀྱི་འདུག་སྙིང་གི་འཕར་ལྡིང་འགྱུར་བ་སྤྱི་བཏང་མིའི་སྒེར་གྱི་ཨ་ནི་འཕྲོད་བསྟེན་དང་། སེམས་ངལ་ལ་ཨ་ནི་གདོང་ལེན་བྱེད་ཚུལ་ཨ་ནི་གསལ་སྟོན་བྱེད་པ་དང་། ཨ་ནི་ད་ནང་བཞིན་སྔར་གྱི་ཞིབ་འཇུག་དེ་ནང་ཚོ་ལ་ཨ་ནི་སྙིང་གི་འཕར་ལྡིང་འགྱུར་བ་ཚད་མཐོ་པོ་ཡོད་པ་ཡིན་ན། ཨ་ནི་ལུས་སེམས་ཀྱི་བདེ་ཐང་ཡག་པོ་ཡོད་པ་ཨ་ནི་སྟོན་ཡོང་གི་འདུག་ཨ་ནི་འདི་བྱས་དང་། ཨ་ནི་ད་ནང་བཞིན་སྙིང་གི་འཕར་ལྡིང་གི་འགྱུར་བ་དང་ཨ་ནི་སེམས་ངལ་བར་ལའང་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་འདུག་ཨ་ནི་སྙིང་གི་འཕར་ལྡིང་འགྱུར་བ་ག་ཚོད་མང་བ་ཡོད་པ་དེ་ཚོད་ཀྱིས་ཨ་ནི་གང་ཟག་དེ་ལ་ཨ་ནི་སེམས་ངལ་ཡོད་པའི་ཨ་ནི་ཡ་ལན་འདྲ་བོ་ཨ་ནི་མཚོན་རྟགས་མཚན་ལབ་དགོས་རེད་བ། དེ་འདྲ་བོ་ཞིག་བསྟན་ཡོང་གི་འདུག་ཞུ་ཡ་ཡིན། ཨ་ནི་དོན་ཚན་གསུམ་པ་འདི་ཨ་ནི་ཚིགས་ཆ་སྒྲིག་གི་བྱེད་སྒོ་ཅིག་ཨ་ནི་ང་ཚོས་འདི་བྱས་ཡོད་རེད། ཨ་ནི་སྤྱི་བཏང་ཚིགས་ཆ་སྒྲིག་གི་བྱེད་སྒོ་འདི་འཇུ་ནུས་དྲན་པ་བརྟག་དཔྱད་བྱེད་ཐབས་ལམ་ཡག་ཤོས་ཅིག་ཨ་ནི་ནུབ་ཕྱོགས་ཚན་རིག་པས་ཨ་ནི་ད་ལྟ་ཞིབ་འཇུག་ནང་ཐོན་ཡོང་གི་འདུག་ཨ་ནི་ང་རང་ཚོས་ད་ལྟ་ཚིགས་ཆ་སྒྲིག་གི་བྱེད་སྒོ་འདི་ང་རང་སྤྱི་བཏང་ནུབ་ཕྱོགས་ཚན་རིག་པའི་ནང་ལོགས་ལ་ཨ་ནི་ཚིགས་ཆ་སྒྲིག་གི་བྱེད་སྒོ་གི་ཨ་ནི་ཉམས་ཞིབ་བྱས་བྱས་ཨ་ནི་ལོ་ཨ་ནི་བཅུ་ཕྲག་མང་པོ་ཞིག་ཕྱིན་ཚར་ཤག་ཨ་ནི་ང་རང་ཚོའི་སྤྱི་ཚོགས་དང་ཁོར་ཡུག་དང་ཨ་ནི་ང་རང་ཚོའི་ལུགས་སྲོལ་དང་དེ་དང་བསྟུན་ནས་ཚིགས་ཆ་སྒྲིག་གི་བྱེད་སྒོ་བྱེད་དགོས་དུས་ཙམ་པ་ལ། ཁོང་ཚོའི་ནུབ་ཕྱོགས་ཚན་རིག་པའི་ཨ་ནི་ཚིགས་ཆ་སྒྲིག་གི་བྱེད་སྒོ་དེ་ང་རང་ཚོ་དེ་ང་རང་ཚོའི་རྒྱབ་ལྗོངས་དང་ལབ་པ་རེད། ང་རང་ཚོའི་སྤྱི་ཚོགས་དང་ཁོར་ཡུག་དང་ཨ་ནི་དེ་ལ་བརྟེན་ནས་ཨ་ནི་ཏག་ཏག་མ་བསྡད་དུས་ཙམ་པ་ལ་ཨ་ནི་ང་རང་ཚོའི་ཨ་ནི་ཚིགས་ཆ་སྒྲིག་གི་བྱེད་སྒོ་དེ་ཨ་ནི་གསར་བ་ང་རང་ཚོའི་ཨ་ནི་རིག་གཞུང་ལ་ནི་རེད། ཨ་ནི་འདི་དང་བསྟུན་ནས་ཨ་ནི་གསར་བ་ཅིག་ཨ་ནི་བཟོ་ཐུབ་པ་བྱུང་ཡོད་རེད། ཨ་ནི་མཐའ་མ་དེ་ལ་གཉིད་འདང་ངེས་ཤིག་མ་བྱུང་བ་ནི་ཉིན་རེའི་བྱ་གཞག་དང་འཕྲོད་བསྟེན་ལ་ཤུགས་རྐྱེན་ཐེབས་ཆེན་པོ་ཐེབས་ཀྱི་ཡོད་ལབ་ཨ་ནི་རྒྱབ་ལྗོངས་འདི་ཡོད་རེད། འདི་ག་རེ་རེད་ལབ་ན་སྤྱི་བཏང་གཉིད་འདང་ངེས་ཤིག་མ་བྱུང་བ་ལབ་དུས་ཙམ་པ་ལ་སྤྱི་བཏང་གཉིད་མང་པོ་ཞིག་ཁུག་བསྡད་པ་ཙམ་མ་ཡིན་པ། གཉིད་མཐུག་པོ་ཁུག་དགོས་པ་འདི་ཨ་ནི་གལ་ཆེན་པོ་རེད་དོ། ང་རང་ཚོའི་ཨ་ནི་འཕྲོད་བསྟེན་ལ། ཨ་ནི་གཉིད་མཐུག་པོ་ཁུག་དགོས་པ་འདི་ང་རང་ཚོའི་འཕྲོད་བསྟེན་ལ་གལ་ཆེན་པོ་སོང་ཙང་ཨ་ནི་གཉིད་འདང་ངེས་ཤིག་ལབ་དུས་ཙམ་པ་ང་ཚོ་གཉིད་མཐུག་པོ་འདི་ལ་གོ་དགོས་ཀྱི་འདུག་ཞུ་ཡིན། ཨ་ནི་ད་རང་ང་ཚོ་ཞིབ་འཇུག་གི་ཨ་ནི་རྒྱབ་ལྗོངས་འདི་ལ་བརྟེན་ནས་ང་ཚོ་ཚོད་དཔག་ག་རེ་ཡོད་ལབ་ན། གཉིད་མཐུག་པོ་དང་ཨ་ནི་ཁྱོན་བསྡོམས་གཉིད་མང་བ་ཨ་ནི་བྱུང་བ་ཡིན་ན། ཨ་ནི་ཚིགས་ཆ་སྒྲིག་གི་བྱེད་སྒོའི་སྐབས་ཨ་ནི་ལེགས་པར་དྲན་ཐུབ་ཀྱི་རེད། ང་རང་ཚོ་འདུག་ཚོད་དཔག་བྱས་ཡོད་རེད། ཨ་ནི་འདི་སྐབས་འདི་ལ་ཨ་ནི་གཉིད་མཐུག་པོ་འདི་ང་ཚོ་བརྟག་དཔྱད་བྱེད་ཡ་དང་། ཨ་ནི་འདི་ཚོ་ང་ཚོ་ཆ་ཚང་ཨོ་ར་རིང་བརྒྱུད་ནས་དུ་བརྟག་དཔྱད་བྱས་ཡོད་རེད། སྤྱིར་བཏང་ཨོ་ར་རིང་ཐོག་ལ་ཨ་ནི་གོང་དུ་ཨ་ནི་ང་ཚོའི་རོགས་པ་འདི་ཚོ་གིས་ཨ་ནི་ཨོ་ར་རིང་ཐོག་ལ་འགྲེལ་བཤད་བརྒྱབ་གནང་སོང་། སྤྱིར་བཏང་གཉིད་དང་འདི་ཚོ་བརྟག་དཔྱད་བྱས་པ་ལ་ཨ་ནི་ཨོ་ར་རིང་ཙམ་མ་ཡིན་པར་ཨ་ནི་EEGདང་ད་ནང་བཞིན་ཨ་ནི་མིའུ་སི་དང་འདི་ཚོ་བེད་སྤྱོད་བཏང་བྱས་ང་ཚོ་བརྟག་དཔྱད་བྱས་འདུག་དེ་ཡིན་ན་ང་ཚོ་སྐབས་སུ་བབ་པ་ཨོ་ར་རིང་བེད་སྤྱོད་བཏང་དགོས་པ་འདི་ཨོ་ར་རིང་འདི་ཨ་ནི་གོན་བདེ་པོ་དང་ཨ་ནི་བེད་སྤྱོད་བཏང་བདེ་པོ། ཨ་ནི་EEGའདི་ཚོ་ཡིན་ན་ང་ཚོ་གཉིད་བཏང་དུས་ཙམ་པ་ལ་ཆ་ཚང་མགོ་ལ་དཀར་ཅིག་གཉིད་བཏང་དུས་ཙམ་པ་ལ་མ་ལ་འབུད་འགྲོ་བའི་ཨ་ནི་ཉེན་ཁ་དང་དེ་ནི་མང་པོ་ཞིག་འདུག་སོང་ཙང་ང་ཚོ་ཨོ་ར་རིང་འདི་ཨ་ནི་ཚར་གཅིག་ང་ཚོ་ཅར་ཅིག་བྱས་པ་ཡིན་ན་ཨ་ནི་བདུན་ཕྲག་གཅིག་ཙམ་འདང་གི་འདུག་ཨ་ནི་ང་ཚོ་ཨ་ནི་ད་ལྟ་ཉམས་ཞིབ་འདི་བདུན་ཕྲག་གཅིག་དང་ཉི་མ་བརྒྱད་ཙམ་ཞིག་སོང་ཙང་ང་ཚོ་ཨོ་ར་རིང་འདི་བེད་སྤྱོད་བཏང་ཡིན་ཞུ་ཡ་ཡིན། ཨ་ནི་ང་ཚོ་མཚོན་བྱ་གཉིས་པ་དེ་ལ་ནི་གཉིད་མཐུག་པོ་དང་ཁྱོན་བསྡོམས་གཉིད་མང་བ་བྱུང་ཚེ་སྙིང་གི་འཕར་ལྡིང་གི་འགྱུར་བ་མཐོ་བ་ཡོད། འདུག་མཚོན་བྱ་བྱས་ཡོད་རེད། སྤྱིར་བཏང་འདི་སྙིང་གི་འཕར་ལྡིང་ཨ་ནི་སྙིང་གི་འཕར་ལྡིང་གི་འགྱུར་བ་དང་ཨ་ནི་འདི་ཚོ་དེ་ང་ཚོ་ད་རང་བརྟག་དཔྱད་བྱས་དེ་ང་ཚོ་ཨོ་ར་རིང་རང་བེད་སྤྱོད་བཏང་ནས་ང་ཚོ་བྱས་ཡོད་རེད་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་ཞིབ་འཇུག་གི་འཆར་འགོད་ག་ནས་བྱས་ཡོད་ལབ་པ་ན། འཆར་འགོད་དེ་ང་ཚོ་ཉི་མ་བརྒྱད་ཅིག་ལ་ནི་བགོ་བཤའ་བརྒྱབ་འདུག་ཉམས་ཞིབ་བྱས་ཡོད་རེད། ཐོག་མ་ཉི་མ་དང་པོ་དེ་ལ་ཐོག་མ་ང་ཚོ་ཉམས་ཞིབ་པ་ཨ་ནི་པར་ཊི་སི་པེན་བསྡུ་རུབ་བྱས་ཀྱི་ཡོད་རེད། འདི་རེད། ཨ་ནི་པར་ཊི་སི་པེན་བསྡུ་རུབ་བྱས་ནང་ལ་ང་ཚོ་དམིགས་བསལ་གྱི་ཉེ་བའི་ཆར་ཐོན་པའི་དགེ་བཤེས་ལྷ་རམས་པ་འདུག་ང་ཚོས་དགེ་བཤེས་ལྷ་རམས་པ་ལ་དམིགས་ནས་ང་ཚོས་བརྟག་དཔྱད་བྱེད་ཡ་དེ་གྲ་སྒྲིག་བྱས་པ་ཡིན། སྤྱིར་བཏང་ང་ཚོ་དགེ་བཤེས་ལྷ་རམས་པ་མང་པོ་ཞིག་ལ་ཉེ་ཆར་ཐོན་པའི་དགེ་བཤེས་ལྷ་རམས་པ་མང་པོ་ཞིག་ལ་ནི་རེ་སྐུལ་ཞུས་བྱས་ནི་ཉམས་ཞིབ་འདི་ནང་ལ་ཉམས་ཞིབ་བྱེད་ཐུབ་པ་དེ་དགེ་བཤེས་ལྷ་རམས་པ་14་ར་ཞིག་བྱུང་སོང་། ད་སྤྱིར་བཏང་ང་ཚོ་དགེ་བཤེས་ལྷ་རམས་པ་འདི་ག་ཉེ་ཆར་ཐོན་པའི་དགེ་བཤེས་ལྷ་རམས་པ་དེ་ན་ recently graduate དགེ་བཤེས་ལྷ་རམས་པ་ལ་རོ། འདི་གདམ་དགོས་པའི་རྒྱུ་མཚན་འདི་ག་རེ་ཞུ་བ་ན། དགེ་བཤེས་ལྷ་རམས་པ་ཉེ་ཆར་ཐོན་པའི་དགེ་བཤེས་ལྷ་རམས་པ་ལ་ང་ཚོ་2022 23་ལ་ཐོན་པའི་དགེ་བཤེས་ལྷ་རམས་པ་མང་ཆེ་བདམས་ཡོད་རེད། འདི་གདམ་དགོས་རྒྱུ་མཚན་འདི་དགེ་བཤེས་ལྷ་དེ་བར་དུ་དེ་ཐོན་རྒྱུ་མང་ཆེ་རེད། ལོ་ན་ལོ་རེ་བ་ཆ་མཚོན་པ་ན་35་ནས་45་བར་དུ་ཆགས་ཀྱི་འདུག་ཨ་ནི་འདི་དང་གཉིས་པ་ནས་དགེ་བཤེས་ལྷ་རམས་པ་ཐོན་ཚར་ནས་རྗེས་ལ་ད་དེས་དགོན་པའི་ནང་ལ་སློབ་སྦྱོང་དང་འདི་ཚོའི་སྒང་ལ་ཨ་ནི་ཤུགས་ཆེ་དྲགས་ཤུགས་ཆེན་པོ་བརྒྱབ་སོང་། ཨ་ནི་ད་ལྟ་དེས་བརྒྱབ་ནས་རྗེས་ལ་ལོ་གཅིག་གཉིས་དེས་ལྷོད་ལྷོད་ཡོད་པ་སོང་ཙང་ང་ཚོས་དགེ་བཤེས་ལྷ་རམས་པ་ཁོང་ཚོ་བདམས་པ་ཡིན་ཞུ་ཡ་ཡིན། ཨ་ནི་ཉི་མ་དང་པོ་དེ་ལ་ང་ཚོས་སར་ཝེ་ཀོ་ཤན་ནི་རེད། ད་དྲི་རྩད་ངོས་ནས་འདི་ཉམས་ཞིབ་པ་ཚོ་ལ་དྲི་རྩད་བཏང་ཅིང་དྲི་རྩད་བཏང་དགོས་པ་དེ་ཨ་ནི་དགེ་བཤེས་ཁོ་རང་ཚོ་གི་ཨ་ནི་ནམ་ཞག་རྒྱུན་ལྡན་གྱི་ཨ་ནི་སྒོམ་གྱི་ག་རེ་སྒོམ་ག་ནས་རྒྱབ་ཀྱི་ཡོད་མེད་འདི་རྒྱུས་ལོན་ལེན་དང་། ད་ནང་བཞིན་གྱི་ཨ་ནི་ནམ་ཞག་རྒྱུན་དུ་ཨ་ནི་གསོལ་སྨན་འདི་ནས་མཆོད་ཀྱི་ཡོད་མེད་དང་། ཨ་ནི་ན་ཚ་འདི་ནས་ཡོད་མེད་ཀྱི་རྒྱུས་ལོན་ལེན་འདི་ཆེད་དུ་ཨ་ནི་དྲི་རྩད་འདི་ནས་ཨ་ནི་གོ་སྒྲིག་བྱས་པ་རེད། ད་ནང་བཞིན་ཉི་མ་དང་པོ་དེ་ལ་ང་རང་ཚོ་ཨོ་ར་གསེར་གདུབ་དེ་ཨོ་ར་རིང་དེ་ཨ་ནི་མོ་བེལ་ནང་ལོགས་ལ་ཨེབ་དེ་ཚོ་ཕབ་ལེན་བྱས་བྱས་ཨ་ནི་སེ་ཊ་ཨབ་བྱས། ཨ་ནི་ད་ནང་བཞིན་གྱི་ལམ་སྟོན་བྱས། ཨ་ནི་ཨོ་ར་རིང་དེ་ཚོ་ཆ་ཚང་ཧྥུ་ལི་ཅར་བྱས། ཨ་ནི་འདུག་བྱས་ནས་ཨ་ནི་ཁོང་ཚོ་ལ་ལམ་སྟོན་བྱས། ཨ་ནི་ཉི་མ་དེ་རིང་ནས་བཟུང་ཨ་ནི་ཉི་མ་བརྒྱད་རིང་ཨ་ནི་ཨོ་ར་རིང་འདུག་ངེས་པར་དུ་བཏགས་རོགས་གནང་བྱས་ལབ་ནས་ཨ་ནི་ལམ་སྟོན་བྱས་ཡ་དང་། ཨ་ནི་ད་ཉི་མ་བདུན་པའི་ཉིན་མོ་དེ་ལ་ཨ་ནི་ཉི་མ་བདུན་པ་དེ་ལ་ཨ་ནི་ཨོ་ར་རིང་གི་ཌེ་ཊ་དེ་ཚོ་ཚུར་ཀ་ལེག་བྱས་ཡ་དང་། ད་ནང་བཞིན་གྱི་ཨ་ནི་ཚིག་བསྐྱར་དྲན་གྱི་སྦྱོང་བརྡར་དེ་ཚོ་བྱས། ད་ལྟ་ང་ཚོ་ཚིག་བསྐྱར་དྲན་གྱི་སྦྱོང་བརྡར་ལབ་དུས་ཙམ་པ་ལ་དེ་ནང་ལ་ཚིག་བསྐྱར་དྲན་སྦྱོང་བརྡར་ཐོག་ལ་རྗེས་ལ་ཞུ་ཆོག་པ་བྱས། ཨ་ནི་ཚིག་བསྐྱར་དྲན་གྱི་སྦྱོང་བརྡར་བྱས་ཡ་དང་། ཨ་ནི་ཉི་མ་བདུན་པའི་ཉིན་མོ་དེ་ལ་ཨ་ནི་སི་ཊེ་རེ་སི་སི་ཀེལ། PSS ལབ་ནས་སི་ཊེ་རེ་སི་སི་ཀེལ་ཅིག་འདུག་བ། དེ་ནང་ལོགས་ད་དཔེར་ན་ཨ་ནི་འདི་ནང་ལོགས་དྲི་བ་ཕལ་ཆེར་དྲི་བ་བདུན་བརྒྱད་ཅིག་ཡོད་རེད། འདི་ནང་ལོགས་དྲི་བ་དེ་འདས་པའི་ཨ་ནི་དཔེར་ན་དྲི་བ་འདི་ནས་འདྲ་བ་ཞིག་བྱ་བ་ནི་འདས་པའི་ཟླ་བ་གཅིག་ནང་ལོགས་ལ་ཨ་ནི་རང་ལ་ཨ་ནི་གློ་བུར་དུ་དཀའ་ངལ་འདི་ནས་བྱུང་ནས་བྱུང་བ་འདི་ནས་བྱུང་སོང་ངམ་ལབ་ཡ་དང་། འདི་ནས་དྲི་བ་བཏང་ནས་ཨ་ནི་བྱུང་སོང་ཡང་ན་བྱུང་མ་སོང་ཡང་ན་ལན་གཉིས་གསུམ་བྱུང་སོང་ལན་གསུམ་ཙམ་བྱུང་སོང་ལ་ལན་གྱི་ཡ་རོ། འདི་ནས་འདྲ་བ་ཞིག་ལན་ཅིག་བརྒྱབ། འདི་ལ་འཇོག་སྡོམ་བྱས་ཏེ་ཨ་ནི་སི་ཊེ་རེ་སི་སི་ཀེལ་འདི་ཚོ་ང་ཚོས་རྒྱག་ཡ་ཅིག་བྱས། ཨ་ནི་དེ་རྗེས་ཉི་མ་ད་ང་ཚོ་ཚིག་ཨ་ནི་འདི་ཚིག་ཆ་འགྲིག་གི་བྱེད་སྒོ་ཨ་ནི་བྱེད་སྒོ་བརྟག་དཔྱད་བྱས། སྤྱིར་བཏང་འདི་ཚིག་ཆ་འགྲིག་གི་བྱེད་སྒོ་འདི་ནུབ་ཕྱོགས་ཚན་རིག་པའི་ནང་ལོགས་ལ་ད་སྤྱིར་བཏང་ཉི་མ་ནས་ལོ་བཅུ་ཕྲག་ཁ་ཤས་སྔོན་ལ་བྱུང་བཞག་རྒྱུ་ཅིག་རེད་ཤག་ཨ་ནི་འདི་ཁོང་ཚོས་ལག་བསྟར་བྱེད་སྒོ་འདི་ལག་བསྟར་བྱེད་རྒྱུ་དེ་དང་ཨ་ནི་འདི་ང་རང་ཚོ་བོད་ཡིག་ནང་ལ་བསྒྱུར་ནས་ཅིག་ཕབ་དུས་ཙམ་པ་ལ་ཨ་ནི་ཚིག་ཏག་ཏག་མ་བསྡད་རྒྱུ་འདྲ་བོ་ཞིག་ཁོང་ཚོ་ཁོ་རང་ཚོའི་ཨ་ནི་ནུབ་ཕྱོགས་པའི་ཨ་ནི་རྒྱབ་ལྗོངས་དང་རིག་གཞུང་དང་ལུགས་སྲོལ་དང་འདི་འདྲ་ལ་བསྟུན་ནས་བཟོས་དུས་ཙམ་པ་ལ་ང་རང་ཚོའི་སྤྱི་ཚོགས་དང་ཁོར་ཡུག་དང་ལུགས་སྲོལ་དང་འདི་ནས་བསྟུན་དུས་ཙམ་པ་ལ་ཏག་ཏག་མ་བསྡད་མཁན་འདྲ་བོ་ཆགས་སོང་ཙང་ཨ་ནི་ང་ཚོས་ཨ་ནི་ཚིག་ཆ་འགྲིག་གི་བྱེད་སྒོ་འདི་ཆ་ཚང་ང་རང་ཚོའི་རྒྱབ་ལྗོངས་དང་ང་རང་ཚོའི་ལུགས་སྲོལ་དང་ང་རང་ཚོའི་སྲོལ་རྒྱུན་དང་ད་རང་གཞི་བཞག་ནས་ཨ་ནི་བཟོ་སྐྱོར་ཞིག་ཆགས་ཀྱི་ཡོད། འདི་ཚིག་ཆ་འགྲིག་གི་བྱེད་སྒོ་ཨ་ནི་ཆ་ཨ་ནི་46་རེ་གཅིག་བཟོ་ཐུབ་པ་བྱུང་ཡོད་རེད་ང་ཚོ་གསར་པ། དཔེར་ན་ཚིག་ཆ་འགྲིག་གི་བྱེད་སྒོ་འདྲ་བོ་ཅིག་ང་ཚོ་སྦྱོང་བརྡར་འབྲི་དུས་ཙམ་པ་ལ་ཨ་ནི་ཉི་མ་བདུན་པའི་ཉིན་མོ་སྦྱོང་བརྡར་གཅིག་བྱེད་ཀྱི་ཡོད་རེད། སྦྱོང་བརྡར་ཚར་ལྔ་དྲུག་བདུན་བར་དུ་བྱེད་ཀྱི་ཡོད་རེད། འདི་ནང་ནས་བརྒྱ་ཆ་ཨ་ནི་60་ཡར་ཙམ་ལོངས་པ་ཡིན་ན་ང་ཚོ་ཨ་ནི་སྦྱོང་བརྡར་ཆོད་པའི་ཁུངས་བཏང་བྱས་ཨ་ནི་སང་ཉིན་ཉིན་མོ་དེ་ལ་ཨ་ནི་དངོས་གཞི་དེ་འཇུག་ཡོད་རེད། ཞུ་ཡ་ཡིན། ཨ་ནི་འདི་ད་རང་རྣམས་མཉམ་དུ་ང་ཚོ་ཨ་ནི་ཉི་མ་བརྒྱད་པ་འདི་ལ་ང་ཚོས་གཉིད་ཀྱི་སྤུས་ཚད་དང་གཉིད་ཀྱི་འདི་ཚོ་ཆ་ཚང་ཨོ་ར་རིང་བརྒྱུད་ནས་ང་ཚོ་ཚུར་ལེན་ཡོད་པ་སོང་ཙང་ཨ་ནི་འདི་ཆ་ཚང་ཌེ་ཊ་ཆ་ཚང་ཨོ་ར་རིང་ནས་ཚུར་ལེན་གྱི་ཡོད་རེད། ད་ནང་བཞིན་ཨ་ནི་ སྙིང་གི་འཕར་ལྡིང་གི་འགྱུར་བ་དེ་ཡང་ཨོ་ར་རིང་ནས་ཚུར་ལེན་གྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ང་ཚོ་གྲུབ་འབྲས་ག་ནས་ཐོན་ཡོད་མེད་ལབ་པ་དེ་ཨ་ནི་དགེ་བཤེས་སྐལ་བཟང་དགེ་འདུན་ལགས་ནས་འགྲེལ་བཤད་བྱེད་ཀྱི་རེད། ཐོག་མ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས་ཨ་ནི་ད་འདི་ལ་ཕེབས་པའི་གི་ཨ་ནི་ཚོགས་མི་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ངས་བཤད་ཡ་དེ་ད་ལྟ་རྒན་རིག་འཛིན་ནོར་བུ་ལགས་ཀྱིས་གོང་དུ་ཨ་ནི་གསུངས་པ་ནང་བཞིན་ཨ་ནི་ད་ང་ཚོ་ཨ་ནི་ཀྱི་ད་ཉམས་ཞིབ་འདི་གི་ཨ་ནི་རྒྱབ་ལྗོངས་བྱས་ཨ་ནི་དེ་གི་ད་ཚད་གཞི་ཨ་ནི་དེ་གི་ད་ཨ་ནི་བ་གི་ད་བསྐལ་པ་ལ་སོགས་པ་དེ་གོང་དུ་ཞུས་སོང་བ་དེ་གི་ད་ཨ་ནི་ང་ཚོ་དེ་དང་འབྲེལ་བའི་ཐོག་ནས་གི་ད་གྲུབ་འབྲས་བཤད་ཡ་དེ་དེ་འདྲའི་ཆགས་དེ་རེད། ད་ད་ལྟ་ཐིག་རིས་དང་པོ་དེ་ག་རེ་རེད་ཟེར་བ་ཡིན་ན་ཨ་ནི་ད་སྤྱིར་བཏང་ཉམས་ཞིབ་པའི་ཁྲོད་ནས་ཨ་ནི་ང་ཚོ་གཉིད་ཀྱི་ཨ་ནི་སྤུས་ཚད་དེ་དང་ཨ་ནི་དེ་དང་འབྲེལ་ཡི་གི་ཚིག་ཆ་སྒྲིག་གི་ད་ང་ཚོ་དྲན་པའི་གི་ཨ་ནི་བརྟག་དཔྱད་དེ་ཆགས་ཡོད་རེད། དེའི་གྲུབ་འབྲས་དེ་ཆགས་ཡོད་རེད། ད་འདི་ཨ་ནི་ང་ཚོ་ག་རེ་བསྟན་ཡོད་རེད་ཟེར་བ་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་བྱས་ན་གཉིད་དེའི་ག་ཚད་མང་བ་ཡོད་པ་དེ་ཙམ་གྱིས་ཨ་ནི་ཀྱི་དྲན་པ་ལ་ཡང་ཤུགས་རྐྱེན་ཐེབས་ཀྱི་ཡོད་པ་ཞིག་དེ་འདྲའི་ཅིག་བསྟན་གྱི་ཡོད་རེད། ཡིན་ན་ཡང་ད་འདི་གི་ཐིག་རིས་ལྟ་ཡ་དེ་ཁོ་དེ་ཙམ་གྱིས་འབྲེལ་བ་ཡག་པོ་མེད་པ་ཞིག་བསྟན་ཡོད་རེད། ད་དེ་ང་ཚོ་ཀྱི་ལྷོད་ཡངས་ཤོར་ཡ་རེད་པ་ཅིག་ག་རེ་བྱས་ནས་ཤོར་ཡོད་རེད་ཟེར་བ་ཡིན་ན། སྤྱིར་བཏང་ང་ཚོ་ཚིག་ཆ་སྒྲིག་གི་ཨ་ནི་ད་བརྟག་དཔྱད་དེ་ཉི་མ་བདུན་པ་ཉིན་ག་ལ་ང་ཚོ་ད་ཨ་ནི་སྔོན་འགྲོ་བྱས་ནས་ཁོ་ལ་སྦྱོང་བརྡར་ཅིག་སྤྲད། ཨ་ནི་ཉི་མ་བརྒྱད་པ་ཉིན་ག་ལ་དངོས་གཞི་གི་བརྟག་དཔྱད་དེ་འཁེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ཉི་མ་བདུན་པ་ཉིན་གྱི་ད་དགོང་མོ་གི་གཉིད་དེ་ཚིག་ཆ་སྒྲིག་གི་ད་ཁོ་དྲན་པར་བརྟག་དཔྱད་དེ་ལ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ང་ཚོ་ཕ་གིའི་ཉམས་ཞིབ་བྱེད་མཁན་འགའ་ཞིག་གིས་ཉི་མ་བདུན་པ་ཉིན་ག་ལ་ཡ་ང་ཚོ་ཨོ་ར་རིང་གི་ཡང་གན་ཡིན་མེད་དོ་དེ་འདྲའི་གི་ཐད་ནས་ཨོ་ར་རིང་ཚིག་སྤྲད་མཁན་རེད་བ། ད་དེ་འདྲའི་བྱུང་ནས་དེའི་ཐོག་ནས་ཁོ་ད་ཏོག་ཙམ་ཤུགས་རྐྱེན་ཐེབས་ཡ་བྱུང་བ་ཅིག་དེ་འདྲའི་ཞིག་ཆགས་རེད། ད་དེ་ནས་ཐིག་རིས་གཉིས་པ་དེ་ག་རེ་ཟེར་བ་ཡིན་ན་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་གཉིད་ཀྱི་ད་དེའི་ག་ཚད་མང་བ་ཡོད་པ་དེ་ཙམ་གྱིས་HRV་ཟེར་ཡ་དེ་གཉིད་ཀྱི་འཕར་ལྡིང་གི་འགྱུར་བ་ཨ་ནི་དེ་རིགས་ད་འབྲེལ་བ་གི་ཨ་ནི་གྲུབ་འབྲས་ཤིག་རེད། ད་དེ་འདྲའི་གི་འབྲེལ་བ་དེ་ལ་ཨ་ནི་ཅིག་འབྲེལ་བ་དེ་ཡང་ཨ་ནི་འབྲེལ་བ་དེ་ཙམ་ཞིག་ཁོ་སྤུས་ཚད་ལྡན་པ་ཞིག་དེ་འདྲའི་བྱུང་ཡོད་མ་རེད། ད་ལྟ་ང་ཚོ་སྤྱིར་བཏང་གི་ཆ་ནས་བཤད་ན་གཉིད་ཀྱི་ཨ་ནི་དེའི་ག་ཚད་མང་བ་ཡོད་པ་ཡིན་ན་ཨ་ནི་གཉིད་ཀྱི་འཕར་ལྡིང་གི་འགྱུར་བ་མཐོ་བ་ཡོད་པ་འདྲ་བོ་ཞིག་ད་དེ་འདྲའི་གི་ཤུགས་རྐྱེན་ཐེབས་ཡོད་པ་ཞིག་དེ་འདྲ་ཞིག་བསྟན་དགོས་རེད་ཟེར་གཅིག་བྱས། ད་དེ་ནས་ཐིག་རིས་གསུམ་པ་དེ་ག་རེ་ཟེར་བ་ཡིན་ན། ཨ་ནི་ད་གཉིད་དེ་ལ་སྤྱིར་བཏང་རིམ་པ་མང་པོ་ཡོད་པའི་ཆ་ནས་ཨ་ནི་ད་ལྟ་གཉིད་དེ་ལ་ང་ཚོ་deep sleep་དང་ཨ་ནི་REM sleep་ཟེར། ད་དེ་ནང་ང་ཚོ་གི་ཕ་གི་ཞིབ་འཇུག་བྱེད་ས་གཙོ་བོ་དེ་ག་རེ་ཆགས་པ་ཟེར་ན་ད་ལྟ་deep sleep་ཟེར་དེ་ཨ་ནི་གཉིད་མཐུག་པོ་དང་གཉིད་གཏིང་ཟབ་པོ་ཟེར། དེ་འདྲའི་གི་གཉིད་མཐུག་པོ་དང་གཉིད་གཏིང་ཟབ་པོ་དེ་ཨ་ནི་ག་ཚད་མང་བ་ཡོད་པ་དེ་ཙམ་གྱིས་HRV་ཟེར་དེ་གཉིད་ཀྱི་འཕར་ལྡིང་གི་འགྱུར་བ་ཨ་ནི་མཐོ་བ་ཡོད་པ་ཞིག་ད་དེ་འབྲེལ་བ་ཞིག་བསྟན་རེད། དེ་འདྲའི་འབྲེལ་བ་དེ་འབྲེལ་བ་ཅུང་ཙམ་ཚད་ལྡན་འདྲ་བ་ཞིག་དང་འབྲེལ་བ་ཡག་པོ་ཞིག་དོ་སྣང་བྱེད་དགོས་ས་འདྲ་བ་ཞིག་དེ་འདྲའི་འབྲེལ་བ་ཞིག་བྱུང་ཡོད་རེད། ད་འདི་གི་ང་ཚོ་ཨ་ནི་ཀྱི་HRV་གཉིད་ཀྱི་འཕར་ལྡིང་གི་འགྱུར་བ་ཟེར་ཡ་དེ་ཨ་ནི་ག་འདྲ་ཅིག་རེད་ཟེར་བ་ཡིན་ན། སྤྱི་ཡོངས་ཀྱི་ཆ་ནས་ད་གཉིད་ཀྱི་འཕར་ཚད་དང་གཉིད་ཀྱི་འཕར་ཚད་ཀྱི་འགྱུར་བ་གཉིས་ཀྱི་བར་ལ་ཨ་ནི་ཁྱད་པར་འབྱེད་དགོས་ཀྱི་ཡོད་རེད། གཉིད་ཀྱི་འཕར་ཚད་ཟེར་དེ་ག་འདྲ་ཞིག་རེད་ཟེར་བ་ཡིན་ན་སྤྱིར་བཏང་ང་ཚོ་ལུས་སེམས་མ་གི་བདེ་ཐང་ལ་གནས་པའི་སྐབས་སུ་གཉིད་ཀྱི་འཕར་ཚད་དེ་མར་ཆག་པ་དང་ཨ་ནི་ཅིག་དངངས་སྐྲག་ལངས་ལ་སོགས་པ་དང་རྒྱུ་ཆ་ལེན་པ་ལ་སོགས་པའི་གནས་སྐབས་སུ་ཨ་ནི་གཉིད་ཀྱི་འཕར་ཚད་དེ་ཡང་མཐོ་བར་འགྲོ་བ་ཡིན་པ་དེ་འདྲ་ཞིག་རེད། དེ་འདྲའི་གི་འགྱུར་བ་དེ་ཨ་ནི་མཐོ་བ་ཡོད་པ་ཡིན་ན་ཨ་ནི་ང་ཚོ་ག་རེ་རེད་ཟེར་བ་ཡིན་ན། ད་མི་དེ་ལ་ཅིག་བདེ་ཐང་ཡོད་པ་དང་དེ་ལ་བརྟེན་ནས་ཨ་ནི་སེམས་ངལ་ཉུང་རུ་ཡོད་པ་ལ་སོགས་པ་དེ་འདྲའི་ཅིག་མཚོན་གྱི་ཡོད་རེད། དེ་འདྲའི་ཡིན་དུས་ད་ང་ཚོ་གི་འདི་གི་གྲུབ་འབྲས་དེ་ག་རེ་བསྟན་ཡོད་ཟེར་བ་ཡིན་ན། ཨ་ནི་ད་གཉིད་མཐུག་པོའམ་གཉིད་གཏིང་ཟབ་པོ་དེ་ག་ཚད་ཨ་ནི་ཅིག་མང་བ་ཡོད་པ་དེ་ཙམ་གྱིས་ཨ་ནི་གཉིད་ཀྱི་འཕར་ལྡིང་གི་འགྱུར་བ་དེ་མཐོ་བ་ཡོད་པ་དང་། དེ་ལ་བརྟེན་པའི་གི་ཨ་ནི་ཅིག་ང་ཚོ་ལུས་སེམས་བདེ་ཐང་ཡོད་པ་དང་ཨ་ནི་སེམས་ངལ་ཉུང་རུ་ཡོད་པ་ལ་སོགས་པ་དེ་ད་གོང་དེ་རྒན་རིག་འཛིན་ནོར་བུས་གསུངས་པ་ནང་བཞིན་གྱི་དེ་ཞིབ་འཇུག་པའི་གི་ཐོག་ནས་དེ་འདྲའི་གི་རྙེད་སོན་བྱུང་ཚར་བ་དེ་འདྲ་ཞིག་རེད། དེ་ཙམ་མ་ཚད་པའི་ད་ང་ཚོ་གཉིད་ཟེར་ཡ་དེ་སྤྱིར་བཏང་གི་ནང་ཆོས་ཀྱི་ཆ་ནས་བཤད་པ་ཡིན་ན་ཨ་ནི་ང་ཚོ་གཉིད་ཟེར་ཡ་དེ་ལུས་རྒྱས་ཡ་གི་ཨ་ནི་ཁོ་ང་ཚོ་རྒྱུ་ལ་བྱ་དགོས་རེད། ག་ཟེར་ན་ལུས་མ་ཨ་ནི་ང་ཚོ་ལུས་ཟེར་ཡ་དེ་ཚོ་ད་ང་ཚོ་དབང་པོ་མ་ཁ་ཐུག་བཤད་དེ་རྒྱས་ཤོས་བཤད་དེ་ཨ་ནི་རྒྱས་པའི་རྒྱུ་དེ་ལ་གཞི་བཞག་ཡ་དེ་ང་ཚོ་ཨ་ནི་དེ་ནང་ཟས་དང་ཨ་ནི་བསྐུ་མཉེ་དྲི་ཞིམ་ཡང་དག་པར་བྱས་པ་ལ་སོགས་པ་དང་གཉིད་དང་ཏིང་ངེ་འཛིན་ཟེར་ཏེ་གཉིད་ཟེར་བ་དེ་ང་ཚོ་ཨ་ནི་ཅི་ད་ང་མདོ་ཕྱོགས་སྐོར་ནས་བཤད་པ་ཡིན་ན་ཡང་ལུས་པོ་རྒྱས་ཡ་གི་དེ་འདྲའི་གི་ད་ཁོ་རྒྱུ་ཞིག་ཆགས་ཀྱི་ཡོད་རེད། ད་སྔགས་ཕྱོགས་ཀྱི་ཆ་ནས་བཤད་པ་ཡིན་ན་གཉིད་ཟེར་བ་དེ་ཧ་ཅང་གལ་ཆེན་པོ། གཉིད་ཟེར་བ་དེའི་གི་ཐོག་ནས་ང་ཚོ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་གཉིད་འཆི་ཁ་དང་ང་ཚོ་སད་པ་བཀོད་དགོས་མ་གི་ཤེས་དེ་གཉིད་འཆི་ཁ་དང་སད་པ་དང་རྨི་ལམ་ལོངས་སྐུ་དང་སད་པ་དང་ཨ་ནི་སད་པ་ཨ་ནི་ང་ཚོ་སྤྲུལ་སྐུ་དང་སད་པ་ཟེར་ནས་ཀྱི་ལམ་ཉམས་སུ་ལེན་པའི་ཆ་ནས་བྱས་ན་ཡང་ཨ་ནི་གཉིད་ཟེར་གལ་ཆེན་པོ་ཆགས་ཅིག་བྱས། དེ་ཙམ་མ་ཟད་པའི་སྔ་ཕྱོགས་ནས་ང་ཚོ་གཉིད་ལ་ཡང་གཉིད་གཏིང་ཟབ་པོ་དང་གཉིད་ཨ་ནི་ཀྱི་སྐྲག་སྐྲག་ཁུལ་ཡ་ལ་དེ་འདྲའི་གི་ཐོག་ནས་ཡང་ང་ཚོ་ཉམས་སུ་ལེན་ཚུལ་ཅིག་ཤེས་དགོས་རེད། དེ་ག་འདྲ་རེད་ཟེར་བ་ཡིན་ན་ཨ་ནི་ང་ཚོ་ཀྱི་ད་རྩ་འཁོར་ཤེས་དེ་སྙིང་ག་ཆོས་ཀྱི་འཁོར་ལོ་གནས་སྐབས་སུ་སྙིང་ག་ཆོས་ཀྱི་འཁོར་ལོ་ལ་ཨ་ནི་ད་ང་ཚོ་ཀྱི་ཕ་གི་དེ་འདྲའི་གི་ཐིག་ལེ་ལ་སོགས་པ་དེ་འདྲའི་སྒོམ་པ་ཡིན་ན་དེའི་ཐོག་ནས་གཉིད་ཁུག་པ་ཡིན་ན་གཉིད་གཏིང་ཟབ་པོ་ཁུག་པ་ཡོད་པ་དང་། ད་མགྲིན་པ་ལོངས་སྤྱོད་འཁོར་ལོ་ལ་སོགས་པ་དེ་འདྲའི་ལ་ཡ་ཨ་ནི་ཐིག་ལེ་སྒོམ་བྱས་ནས་གཉིད་ཁུག་པ་ཡིན་ན་གཉིད་སྐྲག་སྐྲག་ཡོང་བ་དེ་ལ་བརྟེན་ནས་རྨི་ལམ་ཡོང་འདུག་པ་དང་། རྨི་ལམ་དེ་ཨ་ནི་ལམ་ལ་ཁྱེར་ནས་ཨ་ནི་ང་ཚོ་དེའི་ཐོག་ནས་ཉམས་སུ་ལེན་ཡ་ཡོད་པ་ལ་སོགས་པ་ཨ་ནི་དེ་འདྲའི་གི་ཐོག་ནས་ད་གཉིད་དེ་ད་ཚན་རིག་གི་རེད་ནང་ཆོས་ཀྱི་གང་གི་ཆ་ནས་ཡིན་ན་ཡང་ང་ཚོ་གཟུགས་པོ་གསོ་ཡ་ལ་སོགས་པ་དང་ལམ་ཉམས་སུ་ལེན་ཡ་ལ་སོགས་པ་དེ་འདྲའི་གི་ཆ་ནས་ཧ་ཅང་གལ་ཆེན་པོ་ཆགས་ཡ་དེ་འདྲ་ཅིག་རེད་ཟེར་ཅིག་བྱས། ད་དེ་ནས་ང་ཚོ་ཨ་ནི་འཇུག་ལྡང་དང་དྲན་ལྡང་ཟེར་ཡ་དེ། ད་འཇུག་ལྡང་ཟེར་ཡ་དེ་སྤྱི་ཡོངས་ཀྱི་ཆ་ནས་གཉིད་མང་བ་ཡོད་པ་དེ་ཙམ་གྱིས་ཨ་ནི་ང་ཚོ་དྲན་པ་ལ་སོགས་པ་དེ་ཚོ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དང་གཉིད་ཀྱི་འཕར་ལྡིང་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དེ་ཚོ་དེ་འདྲའི་གཅིག་རེད། གཉིས་པའི་ཆ་ནས་ང་ཚོ་ཨ་ནི་གཉིད་མཐུག་པོ་དེ་མང་བ་ཡོད་པ་ཡིན་ན་དེ་ལ་བརྟེན་པའི་གཉིད་ཀྱི་འཕར་ལྡིང་གི་འགྱུར་བ་མཐོ་བ་སླེབས་པ་ཡོད་པ་ད་ལྟ་ང་ཚོ་གྲུབ་འབྲས་ཡང་དག་པ་ཐེབས་པ་དེ་ད་ལྟ་དེ་གཅིག་རེད། ཨ་ནི་ད་དེ་ནས་ང་ཚོ་མ་གི་ཆ་རྐྱེན་བཅས་པའི་སྙོམས་ཞུགས་པའི་གྲངས་ཐང་མང་པོ་བསྡུ་རུབ་མ་བྱས་པ་ཟེར། ད་དྲན་ལྡང་འདྲ་བོ་དེ་ག་རེ་ཟེར་བ་ཡིན་ན། ཐོག་མའི་ང་ཚོ་གི་ཆ་ནས་ཡིན་ན་ཨ་ནི་ཀྱི་སྙོམས་ཞུགས་པ་60་ཙམ་ཞིག་ཕར་བསྡུ་རུབ་བྱེད་ཡག་གི་དེ་འདྲའི་རེད། དེ་ལ་ཡང་སྒོམ་གྱི་སྤུས་ཚད་འཇལ་བྱས་ནས་དེ་ལ་བརྟེན་ནས་གཉིད་ཀྱི་འགྱུར་བ་དང་གཉིད་ལ་བརྟེན་ནས་ད་ལུས་སེམས་བདེ་ཐང་ལ་སོགས་པ་དེ་འདྲའི་གི་ང་ཚོ་གི་ཨ་ནི་འཆར་གཞི་རེད་དེ། ད་དེ་ང་ཚོ་གཅིག་ནས་གི་དེ་རེད། གཉིས་པའི་ཆ་ནས་ཨ་ནི་ད་ཀྱི་སྙོམས་ཞུགས་ཡ་ཕ་གི་བསྡུ་རུབ་བྱེད་ས་གི་ཁོར་ཡུག་བྱས། ང་ཚོ་སྙོམས་ཞུགས་བྱེད་མཁན་གང་ཟག་དེ་ཚོ་ཡིན་ན་ཡང་གདན་ས་སོ་སོ་ཕ་གི་ལ་གདན་ས་སེ་ར་དང་དགའ་ལྡན་ཚང་མ་ལ་ཕར་འཐོར་བསྡད་ཡོད་དུས་དེ་ཙམ་གྱིས་ད་གི་བསྡུ་རུབ་བྱེད་མ་ཐུབ་པ་ཡིན་པས། དེ་འདྲ་ཡིན་དུས་ད་དེའི་གི་ཐོག་ནས་ཨ་ནི་ཁོ་གྲུབ་འབྲས་ང་ཚོ་ཚོད་དཔག་ནང་བཞིན་ཡོང་མ་ཐུབ་པ་རྒྱུ་མཚན་དེ་འདྲ་ཅིག་ཆགས་ཀྱི་རེད་ཟེར་ཅིག་བྱས། དེ་ནས་ད་མ་དགོངས་པའི་ཁ་ཕྱོགས་དེ། ད་མ་དགོངས་པའི་ཁ་ཕྱོགས་ཟེར་དེ་ག་རེ་ཟེར་ན། ད་ང་ཚོ་མ་དགོངས་པ་ལ་ཡ་སྙོམས་ཞུགས་འདི་ལྟ་བུ་ཅིག་བྱེད་དགོས་པ་ཡིན་པ་ཡིན་ན། ཨ་ནི་ཅི་ད་སྙོམས་ཞུགས་པ་དེ་ཚོ་ལ་ཡ་སྒོམ་གྱི་ཧ་ཅང་སྤུས་ཚད་ལེགས་པོ་ཡོད་པ་ལ་སོགས་པ་དེ་འདྲའི་གི་བསྡུ་རུབ་མང་བྱེད་ཐུབ་པ་ཡིན་ན། དེ་ལ་བརྟེན་པའི་གི་ད་ཤུགས་རྐྱེན་ག་རེ་ག་རེ་ཐེབས་ཀྱི་ཡོད་མེད་དེ་དང་། ཨ་ནི་དྲན་པ་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་མེད་ལ་སོགས་པ་དེ་ཚོ་ཁ་གསལ་པོ་ཡོང་ས་རེད་ཟེར་དེ་ནས་གཅིག་བྱས། ཨ་ནི་གཉིས་པ་དེ་ག་རེ་ཟེར་བ་ཡིན་ན། ང་ཚོ་གི་ཆ་ནས་ད་ལྟ་ཨ་ནི་གཉིད་མཐུག་པོ་ལ་བརྟེན་ནས་ཨ་ནི་གཉིད་ཀྱི་འཕར་ཚད་ཀྱི་འགྱུར་བ་དང་ཨ་ནི་དེ་ཚོ་ལ་ཤུགས་རྐྱེན་ག་རེ་ཐེབས་རེད་བལྟས་ཡོད་མ་གཏོགས། ད་ལྟ་གཉིད་ང་ཚོ་རེམ་སི་ལིབ་ཟེར་ཏེ་གཉིད་སོབ་སོབ་གཉིད་ཀྲག་ཀྲག་ད་མི་འགའ་ཉིན་མོ་ཞིག་གཉིད་ལོག་གི་འདུག་བ། འོ་དེ་འདྲའི་གི་གཉིད་དེ་ཨ་ནི་ག་ཚད་དེའི་རིང་པོ་ལ་བརྟེན་ནས་ཨ་ནི་དེ་ལ་བརྟེན་པའི་གི་གཉིད་ཀྱི་ཤུགས་རྐྱེན་ག་རེ་ཐེབས་ཡོད་ཁ་སང་གཉིད་ཀྱི་འཕར་ཚད་ཀྱི་ཤུགས་རྐྱེན་ག་རེ་ཐེབས་ཡོད་མེད་དང་དྲན་པ་ལ་ཤུགས་རྐྱེན་ག་རེ་ཐེབས་ཡོད་མེད་དེ་འདྲའི་ལྟ་ཡ་ཡིན་ས་རེད་ཟེར། མ་དགོངས་པ་ལ་ཡ་དེ་འདྲའི་ཅི་ཞིག་རེད། ཨ་ནི་དེ་ཙམ་མ་ཚད་པའི་ད་ང་ཚོ་ཆ་ནས་སྙོམས་ཞུགས་པ་དེ་འདི་ནང་ལ་སྤུས་ཚད་ཆ་ནས་གྲངས་ཧ་ཅང་ཉུང་ཉུང་རེད། དེ་འདྲ་ཡིན་དུས་ད་མ་འོངས་པ་ལ་ཅིག་གྲངས་མང་པོ་ལ་སོགས་པ་དེ་འདྲའི་བསྡུ་རུབ་བྱས་ནས་ཨ་ནི་དེའི་ཐོག་ནས་ང་ཚོ་ཡང་ད་སྙོམས་ཞུགས་བྱེད་ཐུབ་པ་ཡིན་ན་ཨ་ནི་དེའི་གྲུབ་འབྲས་ཅིག་ཡིན་པ་གསལ་པོ་ཡོང་ས་རེད་ཟེར་གྱི་དེ་འདྲ་ཞིག་བྱས། ད་ཐ་མ་ཨ་ནི་ག་རེ་ཟེར་བ་ཡིན་ན་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་བཀའ་དྲིན་ཆེ་ཞེས་གཅིག་དང་། ཨ་ནི་གཅིག་ང་ཚོ་སྙོམས་ཞུགས་བྱེད་པའི་གི་བརྒྱུད་རིམ་འདི་ཡི་ཁྲོད་ནས་སྔ་ཕྱི་བར་གསུམ་དངོས་སུ་བརྒྱུད་གསུམ་ལ་ཡ་ལམ་སྟོན་གནང་མཁན་གི་ཨ་ནི་ཅིག་ལམ་སྟོན་པ་རྒན་ཁེ་རོ་ལགས་དང་ཨ་ནི་མ་ཡི་ཁེ་ལགས་གཉིས་དང་། ཨ་ནི་དེའི་ཕྱག་རོགས་བྱེད་མཁན་གི་ནི་ཀོ་ལགས་དང་རྒན་རོ་བི། ཨ་ནི་མར་ཤལ་ཀིན་ཕེ་ལ་སོགས་པ་གི་ད་དེ་འདྲའི་གི་ང་ཚོ་སྙོམས་ཞུགས་བྱེད་པའི་གི་ཨ་ནི་འདི་ལ་ཡ་སྔ་ཕྱི་བར་གསུམ་ནས་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན།